འོ་ལགས་སོ། ད་དང་པོ་ང་ཚོ་ཕྱི་ལོ་2019་ལོའི་སྤྱི་ཟླ་3་པའི་ཚེས་པ་6་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དང་པོ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཨ་ནི་ཞུ་དང་ཞུ་བཞིན་པའི་ཁྲོད་ནས་སྡེ་ཚན་གསུམ་པ་དེ། ཐོག་མར་ང་ཚོ་སྡེ་ཚན་དང་པོ་དེ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་འདྲ་བྱུང་ཡོད་མེད། དེ་ནས་དང་པོ་ང་ཚོ་དཔལ་ལྡན་ཟླ་བ་གྲགས་པའི་སྐུ་དེ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་འདྲ་གསལ་ཡོད་མེད། དེ་གཉིས་ཞུས་ཟིན་པ་རེད། ད་དང་པོ་གསུམ་པ་དེ་ག་པ་དེ། ཨ་ནི་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་ཨ་ནི་གཞུང་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསུངས་མེད། དེ་ཡང་ད་ད་ལྟ་སྡེ་ཚན་དང་པོ་དེ་རྟགས་རྣམ་གསལ་ལྟ་བུའི་ཚིགས་བཅད་ཀྱི་དོན་བཅུ་ག་རེ་ཡིན་མིན། དེའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་འབྲེལ་བ་ག་རེ་ཡོད་པ། གཞུང་གང་ན་གསལ་ཡོད་པ། འོ་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་རེད། དེ་འདྲ་ཡིན་དུས་ད་ཕྱི་ལོའི་དུས་རབས་7་པ་ང་ཚོ་སྤྱི་ལོ་བྱས་པ་ཡིན་ན་ཕྱི་ལོ་680། འོ་དེ་འདྲ་ཅིག་གཡས་གཡོན་ལ་ད་ལྟ་ཕེབས་པའི་རྒྱ་གར་འཕགས་པའི་ཡུལ་ལས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་སློབ་དཔོན་ཨ་ནི་སྤྱན་རས་གཟིགས་བརྟུལ་ཞུགས་ཞུ་བ་དེས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསུངས་པ། འོ་དེ་ཞུ་ཡ་རེད། དེ་འདྲ་ཡིན་དུས་ད་གང་ལྟར་སྤྱན་རས་གཟིགས་བརྟུལ་ཞུགས་ཞུ་ཡ་གི་སློབ་དཔོན་དེ་དང་པོ་ངོ་སྤྲོད་ཞུ་ཡ་གི་དཔལ་ལྡན་ཟླ་བ་གྲགས་པ་ལས་ཏོག་ཙམ་དུས་ཚོད་ཆ་ནས་ང་ཚོ་བྱོན་ཕྱི་བ་རེད། མདོར་བསྡུས་པ་ཡིན་ན་དཔལ་ལྡན་ཟླ་བ་གྲགས་པ་མྱ་ངན་ལས་འདས་ཟིན་པའི་རྗེས་དེ་འདྲའི་ཅིག་ལ། སྤྱན་རས་གཟིགས་བརྟུལ་ཞུགས་དེ་ཕེབས་པའི་བཟོ་ཅིག་རེད། ནས་ཕེབས་པའི་ལོ་ཚིགས་དེ་གསལ་པོ་ཅིག་འདི་གས་ཡོད་མ་རེད། དེ་འདྲ་ཡིན་དུས་ད་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་པའི་ཨ་ནི་དབུ་མ་རྩ་བ་ཤེས་རབ་སྒྲོན་མའི་ད་ལྟ་རྒྱ་ཆེར་འགྲེལ་པ། དབུ་མ་ཤེས་རབ་སྒྲོན་མ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པ་རེད། དེ་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ། ལེགས་ལྡན་འབྱེད་ཀྱིས་མཛད་པ་དེའི་འགྲེལ་པ་རྒྱ་ཆེར་འགྲེལ་པ་དེ་ད་ལྟ་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་པ་དེ་རེད། དེ་འདྲ་ཡིན་དུས་ད་སྤྱན་རས་གཟིགས་བརྟུལ་ཞུགས་མཛད་པའི་ད་ལྟ་གཞུང་དེ་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་དབུ་མ་ཟ་དེ་རེད། དེབ་ཨང་གྲངས་59་པའི་ཤོག་གྲངས་1747་ནང་ལོགས་ལ་ག་རེ་གསལ་རེད་ལབ་ན། ད་ནི་འགྲེལ་པ་བྱེད་པ་ཉིད་ཀྱིས། སློབ་དཔོན་གྱི་ཞལ་སྔ་ནས་ཀྱི་དབུ་མའི་བསྟན་བཅོས་ཤེས་རབ་ཅེས་བྱ་བ་རབ་ཏུ་བྱེད་པ་27་དང་ཚིག་ལེའུར་བྱས་པ་449་པ་མཛད་པའི་འགྲེལ་པ་ཤེས་རབ་སྒྲོན་མ་ཞེས་བྱ་བ་འདི་འཆད་པའི་ཚུལ་བསྟན་པ་དང་། དེས་བྱས་པའི་དགེ་བའི་རྩ་བ་འཁོར་གསུམ་ཡོངས་སུ་དག་པའི་ཚུལ་གྱིས། བདག་དང་གཞན་ལ་བསྔོ་བའི་ཚུལ་བསྟན་པའི་ཕྱིར་རྟགས་རྣམ་པར་བརྩམས་པ་ལྟ་བུའི་ཚིགས་སུ་བཅད་པ་གཉིས་སྟོན་ཏེ་ཞེས་གསུངས་ཡོད་རེད། འོ་དེ་འདྲ་ཡིན་དུས་གང་ལྟར་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་རྟགས་རྣམ་པར་བརྩམས་པ་ལྟ་བུའི་ད་ལྟ་ཚིགས་སུ་བཅད་པ་གཉིས་གསུངས་སོ་ཞེས་ཏེ། ད་ཚིགས་སུ་བཅད་པ་དེའི་མགོ་སྨོས་པ་ཙམ་ཞིག་གསུངས་ཡོད། དེ་འདྲའི་ད་མགོ་སྨོས་པ་ཙམ་ནས་ཨ་ནི་ཐོག་མར་ཚིགས་བཅད་དང་པོ་དེ་ཨ་ནི་འགྲེལ་བཤད་སྐྱོན་པའི་སྐབས་ལ་ཨ་ནི་དོན་རྣམ་པ་དེ་སྡེ་ཚན་དབྱེ་བ་10་ལ་དབྱེ་བ་ཕྱེ་ནས་མར་གསུངས་ཡོད། དེ་འདྲ་ཡིན་དུས་ད་ང་ཚོ་སྡེ་ཚན་རེ་རེ་བྱས་འདི་ནང་ལ་དོན་དག་ག་རེ་གསལ་ཡོད་མེད་གཞུང་ནང་ལ་མར་རྣམ་པ་ཚོ་ལ་སྒྲོག་སྦྱང་ཞུ་གི་ཞུ་གི་ཡིན། དེ་འདྲ་ཡིན་དུས་ད། དོན་དག་དང་པོ་དེ་ལ་ད་ལྟ་གཞུང་ད་ག་རང་ཤེས་རབ་སྒྲོན་མའི་རྒྱ་ཆེར་འགྲེལ་པ། ང་ཚོ་བསྟན་འགྱུར་དཔེ་བསྡུར་མའི་དབུ་མ་ཟ་དེ་དེབ་ཨང་གྲངས་58་པའི་ཤོག་གྲངས་ཨ་ནི་1748་པའི་ནང་ལོགས་ལ་ད་ལྟ་རྟགས་རྣམ་པར་བརྩམས་པ་ལྟ་བུའི་དོན་དག་10་དེ་དེ་རེད། འཇིག་རྟེན་སྣང་མཛད་གཞན་དོན་མཁས་རྣམས་སངས་རྒྱས་ཉིད་ཐོབ་མཛད་སླད་དུ། ཤེས་རབ་ཕ་རོལ་ཕྱིན་སོགས་མདོ་སྡེ་གསུང་ཚུལ་གསལ་བར་སྟོན་པ་ན། ཐུབ་དབང་སྲས་པོ་ཀླུ་སྒྲུབ་གསུངས་པ་དབུ་མའི་བསྟན་བཅོས་གང་ཡིན་པ། དེ་ཡི་རྣམ་བཤད་ལྟ་ངན་ཞི་བྱེད་ཤེས་རབ་སྒྲོན་མ་བདག་གིས་བྱས་ཟེར་གྱི་ཤོ་ལོ་ཀ་གཅིག་དེ་རེད། འོ་དེ་འདྲ་ཡིན་དུས་ད་ཚིགས་སུ་བཅད་པ་དེ་མར་དྲངས་ནས་དེའི་ནང་ལ་རྟགས་རྣམ་པར་བརྩམས་པ་ལྟ་བུའི་ད་ལྟ་དོན་དག་10འི་ནང་ལ་དོན་དག་དང་པོ་དེ། ཨ་ནི་ད་ལྟ་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱི་ཡོན་ཏན་བརྗོད་པ་ནི་བྱས། འོ་ད་དེའི་ཐོག་ནས་ཨ་ནི། འོ་ཞེས་བྱ་བ་དེ་ནི་བདག་གིས་བྱས་པའི་ཚུལ་བསྟན་ཏེ། འཇིག་རྟེན་སྣང་མཛད་གཞན་དོན་མཁས་རྣམས་ཟེར་གྱི། འོ་དེ་ནི་བྱ་བ་ནི་ས་ཆེན་པོ་ལ་ཡང་དག་པར་ཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཏེ། དེ་རྣམས་ནི་སྣོད་ཀྱི་འཇིག་རྟེན་སངས་རྒྱས་ཀྱི་ཞིང་ཡོངས་སུ་དག་པའི་རྒྱན་ཕུན་སུམ་ཚོགས་པས་སྣང་བ་དང་། སེམས་ཅན་གྱི་འཇིག་རྟེན་བྱང་ཆུབ་སྙིང་པོའི་ཡེ་ཤེས་ཕུན་སུམ་ཚོགས་པས་སྣང་བ་དང་། འདས་པ་དང་ད་ལྟ་དང་མ་འོངས་པའི་དུས་སུ་མཛད་པ་དང་མཛད་བཞིན་པ་དང་མཛད་པར་འགྱུར་བའི་ཕྱིར་དང་། བདག་ཉིད་ཀྱིས་སངས་རྒྱས་ཀྱི་ཆོས་ཡོངས་སུ་སྨིན་པར་བྱ་བ་དང་ཕྱི་རོལ་གྱི་སེམས་ཅན་ཡོངས་སུ་སྨིན་པར་བྱ་བའི་ཕྱིར་གཞན་གྱི་དོན་མཛད་པ་ལས་ཤེས་རབ་ཀྱི་དབང་པོའི་རིམ་པ་ལ་སོགས་པ་བརྟག་པ་དང་། ཆོས་ཀྱི་དེ་ཁོ་ན་ཉིད་བསྟན་པ་ལ་མཁས་ཤིང་། ཐབས་ཀྱིས་འདུལ་བ་རྣམ་པ་བཞི་ལ་སོགས་པའི་རིམ་གྱིས་འདུལ་བ་དང་མངོན་པར་མཐོ་བ་དང་ངེས་པར་ལེགས་པའི་འབྲས་བུ་ལ་སོགས་པ་ལ་འཇོག་པར་མཁས་པ་ཡིན་པའི་ཕྱིར་ཏེ། དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་སྟོན་ཏོ་ཞེས། འོ་དོན་དག་དང་པོ་དེ་གསུངས་པ་རེད། དེ་ནས་ད་གཉིས་པ་འདི་ང་ཚོ་སངས་རྒྱས་ཉིད་ཀྱིས་ད་བྱང་ཆུབ་སེམས་དཔའ་དེ་ཚོ་སངས་རྒྱས་ཀྱི་གོ་འཕང་ལ་ཡང་ཨ་ནི་འགོད་ཡག་གི་ཆེད་དུ་དམ་པའི་ཆོས་སྟོན་པ་ཡིན་གསུང་ཡག་འདི་རེད། ད་འདི་ཐོག་མའི་ཚིགས་སུ་བཅད་པ་འདི་སངས་རྒྱས་ཉིད་ཐོབ་མཛད་སླད་དུ་གསུངས་པ་དེ་རེད། དེ་འདྲ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་དེ་རྣམས་སངས་རྒྱས་ཉིད་ཐོབ་པར་བྱ་བའི་སླད་དུ་སྟེ། དེ་བཞིན་གཤེགས་པ་ནི་རང་གི་སྲས་ཐུགས་ལས་སྐྱེས་པ་གཞན་ནས་སྐྱེས་པ་ཆོས་ལས་སྐྱེས་པ་རྣམས་བྱང་ཆུབ་སེམས་དཔའི་ལམ་འབྲས་བུ་དང་བཅས་པ་ཉིད་ཐོབ་པར་མཛད་པའི་སླད་དུ་དམ་པའི་ཆོས་སྟོན་པར་མཛད་པ་ཡིན་པའི་ཕྱིར་ཏེ། དེ་ནི་སངས་རྒྱས་ཀྱི་མཛད་པ་བསྟན་ཏོ་གསུངས་ཡག་དེ་རེད། དེ་ནས་གསུམ་པ་དེ། ལྷག་པར་དུ་ང་ཚོ་གཞན་དོན་ལ་ཨ་ནི་མཁས་པའི་བྱང་ཆུབ་སེམས་དཔའ་དེ་ཚོའི་ཆེད་དུ་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་སོགས་པ་ཐེག་པ་ཆེན་པོའི་མདོ་སྡེ་དེ་ཚོ་ གསུངས་ནས་ཨ་ནི་འཇིག་རྟེན་འདི་ཕར་སྣང་བར་མཛད་པ། འོ་ད་དེའི་ཆེད་དུ་གསུངས་པའི་དོན་དག་དེ་རེད། ཤེས་རབ་ཕ་རོལ་ཕྱིན་སོགས་མདོ་སྡེ་གསུངས་ཟེར་དེ་རེད་ཚིག་འོ་ད་ཞེས་བྱ་བ་ནི་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་དེ་རྣམས་སངས་རྒྱས་ཉིད་ཐོབ་མཛད་པའི་སླད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ཐེག་པ་ཆེན་པོའི་མདོ་སྡེ་གསུངས་པ་སྟེ། ཐེག་པ་ཆེན་པོའི་མདོ་སྡེ་དེ་ནི་བྱང་ཆུབ་སེམས་དཔའ་འཇིག་རྟེན་སྣང་བར་མཛད་པ་དང་། གཞན་གྱི་དོན་ལ་མཁས་པ་རྣམས་ཀྱི་ཆེད་ཡིན་པའི་ཕྱིར་ཏེ། དེ་ནི་དེ་བཞིན་གཤེགས་པའི་གསུང་རབ་ཀྱི་ཚུལ་བསྟན་ཏོ་གསུངས་ཡ་དེ་རེད། ད་དེ་ནས་བཞི་པ་དེ་ནི་སངས་རྒྱས་ཀྱིས་དངོས་སུ་ང་ཚོ་ལུང་བསྟན་པའི་ཨ་ནི་འཕགས་མཆོག་མགོན་པོ་ཀླུ་སྒྲུབ་ཀྱི་ཐེག་པ་ཆེན་པོའི་ད་ང་ཚོ་དྲང་བའི་དོན་དང་ངེས་པའི་དོན་དེ་ཚོ་ཨ་ནི་ཇི་ལྟ་བ་བཞིན་དུ་གསལ་བར་སྟོན་པའི་ད་གཙོ་ཆེ་བའམ་ཡང་ན་དེའི་ཡོན་ཏན་དེ་གསུངས་པ་རེད། དེ་གསུངས་པའི་ཚུལ་དེ་ལ་ཡང་ཨ་ནི་ཚུལ་གསལ་བར་སྟོན་པ་ན་ཟེར་དེ་རེད། དེ་སྤྱི་ཡོངས་ད་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ཞལ་སྔ་ནས་ཨ་ནི་བཅོམ་ལྡན་འདས་ཀྱི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་སོགས་པ་ཨ་ནི་མདོ་སྡེ་གསུངས་པའི་ཚུལ་དེ་ཚོ་དྲང་བའི་དོན་དང་ངེས་པའི་དོན་དེ་ཚོ་ཡང་དག་པའི་ཇི་ལྟ་བ་བཞིན་དུ་ཨ་ནི་གསལ་བར་སྟོན་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཞལ་སྔ་ནས་ཀྱི་ཨ་ནི་དེ་བཞིན་གཤེགས་པ་ཡོངས་སུ་མྱ་ངན་ལས་འདས་པའི་འོག་ཏུ་སངས་རྒྱས་ཀྱི་བསྟན་པའི་ཚུལ་གསལ་བར་སྟོན་པ་ཕྱིར་ཏེ། དེ་ནི་འཕགས་པ་ལང་ཀར་གཤེགས་པའི་མདོ་ལས་ཟེར་བྱས་གང་ལྟར་མདོར་བསྡུས་པ་ཡིན་ན། མགོན་པོ་ཀླུ་སྒྲུབ་ལང་ཀར་གཤེགས་པའི་མདོ་དང་དེ་མ་ཡིན་པའི་ང་ཚོ་འཕགས་པ་སྤྲིན་ཆེན་པོའི་མདོ་ལས་ག་རེ་གསུངས་པའི་ཚུལ་དེ་རེད། ད་མདོ་འདི་ང་ཚོ་ད་ལྟ་འཕགས་པ་ལང་ཀར་གཤེགས་པའི་མདོ་ཟེར་ཡ་དེ། སྤྱི་ཡོངས་ད་ལྟ་བཀའ་འགྱུར་རེད་བ། བཅོམ་ལྡན་འདས་གསུང་ཡིན་ཏེ་བཀའ་འགྱུར་ནང་ནས་བཀའ་འགྱུར་དཔེ་བསྡུར་མ་ད་ལྟ་མདོ་སྡེ་དཔྱད་པ་དེ་མང་དྲགས་49་པ་དེ་ཨ་ནི་ཤོག་གྲངས་416། ཨོ་416་ནང་ལ་ད་ལྟ་མགོན་པོ་ཀླུ་སྒྲུབ་འཕགས་པ་ལང་ཀར་གཤེགས་པའི་མདོ་ལས་ལུང་བསྟན་པ་འདི་མར་གསུངས་པ་རེད་དེ། དེ་བཞིན་གཤེགས་པ་མྱ་ངན་དེ་བཞིན་མྱ་ངན་འདས་འོག་ཏུ་ཚུལ་རྣམས་འཛིན་པར་གྱུར་པ་དེ། དུས་དག་འདིར་ནི་བྱུང་བ་ནི། བློ་གྲོས་ཆེན་པོ་ཁྱོད་ཤེས་བྱོས། ལྷོ་ཕྱོགས་བྷེ་ཏའི་ཡུལ་དུ་ནི། དགེ་སློང་དཔལ་ལྡན་ཆེར་གྲགས་པ། དེ་མིང་ཀླུ་ཞེས་འབོད་པ་དེ། ཡོད་དང་མེད་པའི་ཕྱོགས་གཅིག་པ། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བཤད་ནས། རབ་ཏུ་དགའ་བའི་ས་བསྒྲུབས་ཏེ། བདེ་བ་ཅན་དུ་དེར་འགྲོ་གསུངས་ཡས་ཀྱི་ང་ཚོ་ལུང་བསྟན་དེ་རེད། དེ་ནང་བཞིན་མདོ་གཉིས་པ་དེ་འཕགས་པ་སྤྲིན་ཆེན་པོའི་མདོའི་ནང་ལོགས་ནས་སྤྲིན་ཆེན་པོའི་མདོ་དེ་བསྟན་འགྱུར་དཔེ་བསྡུར་མ་དབུ་མ་རེད། དབུ་མ་ཨ་བ་དྷི་ཤ་དེ་བང་རིམ་60་ཐམ་པ་དེའི་ཤོག་གྲངས་660་ནང་ལ་གསུངས་པ་དེ་མར་ལུང་དྲངས་ནས་ཨ་ནི། སྤྲིན་ཆེན་པོ་ལས་ད་ལྟ་འཕགས་པ་ཀླུ་སྒྲུབ་ལུང་བསྟན་པ་དེ་རེད། ལི་ཙ་བྱི་གཞོན་ནུ་འཇིག་རྟེན་ཐམས་ཅད་ཀྱིས་མཐོང་ན་དགའ་བ་ལུང་བསྟན་པ་ལས་ང་ཡོངས་སུ་མྱ་ངན་ལས་འདས་ནས་འདི་རྒྱལ་པོ་མཐའ་འགྲོ་གཞོན་གྱི་དུས་ན་དགེ་སློང་ཀླུ་ཞེས་བྱ་བར་གྱུར། ངའི་བསྟན་པ་གསལ་བར་བྱས་ཏེ་རིམ་གྱིས་འཇིག་རྟེན་གྱི་ཁམས་དྭངས་པའི་འོད་ཅེས་བྱ་བ་དེ་བཞིན་གཤེགས་པ་ཡེ་ཤེས་འབྱུང་གནས་འོད་ཅེས་པར་གྱུར་རོ་ཞེས་ལུང་བསྟན་པའི་ཕྱིར་ཏེ། དེ་ནི་སློབ་དཔོན་གྱི་ཞལ་སྔ་ནས་ཀྱི་ཆེ་བ་ཉིད་བསྟན་ཏོ། འོ་ད་འདི་མགོན་པོ་ཀླུ་སྒྲུབ་ཀྱི་ཆེ་བ་བསྟན་པའི་དོན་ཡིན་པ། དེ་ནས་ལྔ་པ་དེ་ད་མགོན་པོ་ཀླུ་སྒྲུབ་ང་ས་དང་པོ་རབ་ཏུ་དགའ་བའི་སའི་གོ་འཕང་ཐོབ་རྗེས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཐོག་མར་ཤེར་ཕྱིན་གྱི་དོན་ད་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཚོ་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱི་ཐོག་མར་ཐུགས་སུ་ཆུད། ཨ་ནི་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱི་ཐུགས་སུ་ཆུད་པ་ནང་བཞིན་བྱས་ནས་གཞན་ལ་ཡང་དེ་དེ་བཞིན་དུ་གསུངས་པ། འོ་ད་དེའི་སྐོར་དེ་རེད། དེ་གསུངས་པ་ནང་བཞིན་བྱས་ད་རང་དང་གཞན་གྱི་དོན་ཕུན་སུམ་ཚོགས་པ་མཐར་ཕྱིན་པའི་ཨ་ནི་མཛད་པ་མཛད་པའི་སྐོར་དེ་ལ་ཡང་ཨ་ནི་ཐུབ་དབང་སྲས་པོ་ཀླུ་སྒྲུབ་གསུངས་པ་བྱས་བྱས་གསུངས་པ་དེ་རེད། ད་དེའི་འགྲེལ་པ་དེ་ལ་ཡང་། ཞེས་བྱ་བ་ནི་ཐུབ་པའི་དབང་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་བྱང་ཆུབ་སེམས་དཔའི་ས་དང་པོ་རབ་ཏུ་དགའ་བ་བརྙེས་པ་མགོན་པོ་འཕགས་པ་ཀླུ་སྒྲུབ་ཀྱི་ཞལ་སྔ་ནས་ཀྱི་བཅོམ་ལྡན་འདས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་མདོ་སྡེ་ལས་གསུངས་པའི་ཚུལ་གསལ་བར་སྟོན་པ་ནི་ཉིད་ཀྱིས་ཇི་ལྟར་ཐུགས་སུ་ཆུད་པའི་དེ་ཁོ་ན་གཞན་ལ་ཡང་དེ་བཞིན་དུ་གསུངས་པ་སྟེ། སློབ་དཔོན་གྱི་ཞལ་སྔ་ནས་ནི་བདག་དང་གཞན་གྱི་དོན་ཕུན་སུམ་ཚོགས་པ་རབ་ཀྱི་མཐར་ཕྱིན་པ་བླ་ན་མེད་པ་དད་པ་ལ་མཆོག་གིས་སྒྲུབ་པར་མཛད་པ་ཡིན་པའི་ཕྱིར་ཏེ། དེ་ནི་སློབ་དཔོན་གྱི་ཞལ་སྔ་ནས་ཀྱི་མཛད་པ་བསྟན་ཏོ་ཟེར་ཏེ་མགོན་པོ་ཀླུ་སྒྲུབ་ཀྱི་མཛད་པ་བསྟན་པ། ད་དེ་ནས་དྲུག་པ་འདི་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་སྤྱི་ཡོངས་ང་ཚོ་མདོ་དང་སྔགས་དང་དེ་འདྲ་གི་གཞུང་མང་པོ་ཅིག་མཛད་ཡོད་རེད། ད་ནི་གསོ་བ་རིག་པའི་གཞུང་ལ་སོགས་པ་དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གཞུང་མང་པོ་ཡོད་རེད། དེའི་ནང་ལོགས་ནས་ད་ང་ཚོ་དཔེ་ཚད་ཆེ་ཤོས་མ་རེད། ཡིན་པ་ཡིན་ནའི་ད་ཟབ་མོ་སྟོང་པ་ཉིད་ཀྱི་དོན་གཏན་ལ་ཕབ་པའི་ཨ་ནི་རིགས་པ་རྫོགས་པར་ལྡན་པའི་ཆ་ནས་ད་གཙོ་བོར་གྱུར་པ་ང་ཚོ་སྤྱི་ཡོངས་ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ད་དཔེ་ཚད་འཛིན་ས་འདྲ་བ་འདི་རིགས་ཚོགས་དྲུག་རིགས་ཚོགས་དྲུག་པོ་ནང་ནས་རྩ་བ་ད་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་དབུ་མའི་བསྟན་བཅོས་ང་ཚོ་ཚིག་ལེའུར་བྱས་པ་ཤེས་རབ་ཟེར་དེ་ལ་ཡང་ཨ་ནི་རབ་བྱེད་དབང་དུ་བཏང་བ་ཡིན་ན་རབ་བྱེད་27། ཤོ་ལོ་ཀའི་དབང་དུ་བཏང་བ་ཡིན་ན་གཞུང་ཚད་ཨ་ནི་ཤོ་ལོ་ཀ་489་ཡོད་པ་དེ་འདྲའི་ཅིག་མཛད་པའི་སྐོར་དེ་གསུངས་པ་རེད། དེ་འདྲ་ཡིན་དུས་དབུ་མའི་བསྟན་བཅོས་གང་ཡིན་པ་ཟེར་དེ་བསྟན་པ་རེད། ད་དེའི་འགྲེལ་བཤད་དེ་ལ་ཡང་། ཞེས་བྱ་བ་ནི་ཐུབ་དབང་སྲས་པོ་ཀླུ་སྒྲུབ་ཀྱིས་གསུངས་པ་རྣམ་པ་མང་པོ་དག་གི་ནང་ནས་དབུ་མའི་བསྟན་བཅོས་ཤེས་རབ་ཅེས་བྱ་བ་རབ་ཏུ་བྱེད་པ་27་དང་ཚིག་ལེའུར་བྱས་པ་449་པ་འདི་གང་ཡིན་པ་སྟེ། སློབ་དཔོན་ལེགས་ལྡན་འབྱེད་ཉིད་ཀྱིས་དེའི་འགྲེལ་པ་ཤེས་རབ་སྒྲོན་མ་ཞེས་བྱ་བ་དེ་འཆད་པའི་ཚུལ་སྟོན་པར་འདོད་པའི་ཕྱིར་ཏེ། དེ་ནི་སློབ་དཔོན་གྱི་ཞལ་སྔ་ནས་ཀྱིས་གསུངས་པ་དབུ་མའི་བསྟན་བཅོས་ཤེས་རབ་ཅེས་བྱ་བ་འདི་ཉིད་ཀྱི་གཞུང་བསྟན་ཏོ། མགོན་པོ་ཀླུ་སྒྲུབ་མཛད་པའི་གཞུང་གི་ཁོངས་ལ་བསྟན་པ་དེ་རེད། ད་དེ་ནས་བདུན་པ་དེ་གོང་ལ་ཞུས་པ་ནང་བཞིན་མགོན་པོ་ཀླུ་སྒྲུབ་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་བསྟན་བཅོས་དེའི་ཨ་ནི་དོན་དག་ཟབ་པ་དང་རྒྱ་ཆེ་བ་དེ་ཚོ་ཨ་ནི་ཆེས་ཆེར་གསལ་བར་བྱེད་ཡག་ཆེད་དུ་ཨ་ནི་དེའི་རྣམ་བཤད་འམ་འགྲེལ་པ་འགྲེལ་ཆེན་ཨ་ནི་ཤེས་རབ་སྒྲོན་མ་ཟེར་ཡ་དེ་མར་བརྩམས་པ་ཡིན་གསུང་ཡ་དེ་རེད། དེ་ཡིན་དུས་དེའི་དོན་ཡང་དོན་དག་དེ་ལ་དེའི་རྣམ་བཤད་ཟེར་བའི་ཚིག་དེ་རེད། འོ་དེའི་འགྲེལ་བཤད་འདི་ལ་ཡང་ཅེས་བྱ་བ་ནི་དབུ་མའི་བསྟན་བཅོས་ཤེས་རབ་ཅེས་བྱ་བ་དེའི་རྣམ་པར་བཤད་པ་སྟེ། དེ་ནི་དེའི་འགྲེལ་པ་ཡིན་པའི་ཕྱིར་ཏེ། དེ་ནི་གཞུང་འདིས་དེའི་རྣམ་པར་བཤད་པ་ཡིན་པར་བསྟན་ཏོ་གསུང་ཡ་དེ་རེད། ད་དེ་ནས་བརྒྱད་པ་དེའི་ད་རྣམ་བཤད་དེའི་ངོ་བོ་ག་འདྲ་ཅིག་རེད། འོ་དེའི་སྐོར་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ཡང་ཨ་ནི་ལྟ་བ་ངན་པའི་དྲ་བ་ཨ་ནི་ཞི་བར་བྱེད་པའི་ནུས་པ་དང་ལྡན་པ་ཡིན་ནོ་གསུང་ཡ་དེ་རེད། དེ་འདྲ་ཡིན་དུས་དེའི་འགྲེལ་པ་དེ་ལ་ཡང་ལྟ་ངན་ཞི་བྱེད་ཟེར་བའི་རྩ་བའི་ཚིག་དེ་རེད། དེའི་འགྲེལ་པ་དེ་ལ་ཡང་ཨ་ནི་ཅེས་བྱ་བ་དེ་ནི་རྣམ་པར་བཤད་པ་དེའི་དོན་ངོ་བོ་ཉིད་ཡིན་ཏེ། དེ་ནི་ལྟ་བ་ངན་པའི་དྲ་བ་ཞི་བར་བྱེད་པ་དང་ལྡན་པའི་ཕྱིར་ཏེ། དེ་ནི་འགྲེལ་པ་དེའི་ངོ་བོ་ཉིད་བསྟན་ཏོ་ཟེར། འགྲེལ་བཤད་དེའི་ཨ་ནི་ངོ་བོ་ག་རེ་ཡིན་པ་དེ་གསུངས་པ་རེད། ད་དེ་ནས་དགུ་པ་དེ་དེ་རེད། ད་རྣམ་བཤད་ཀྱི་འགྲེལ་པ་དེའི་མིང་ག་རེ་ཡིན་པ་བསྟན་པ་དེ་རེད། དེ་ལ་ཡང་ནི་ཀླུ་སྒྲུབ་ཀྱི་དབུ་མའི་བསྟན་བཅོས་རྩ་བ་ཤེས་རབ་ཟེར་ཏེ། ད་གསལ་བར་བྱེད་པའི་སྒྲོན་མ་ལྟ་བུ་ཡིན་པ་ཡིན་ཙང་ཨ་ནི་བསྟན་བཅོས་དེའི་མཚན་ལ་ཨ་ནི་ཤེས་རབ་སྒྲོན་མ་ཞེས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པ་དེ་གསུངས་པ་རེད། དེ་ལ་ཡང་ཨ་ནི་དེའི་འགྲེལ་བཤད་དེ་ལ་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་ཨ་ནི་ཤེས་རབ་སྒྲོན་མ་བྱ་བ་ནི་དེའི་རྣམ་པར་བཤད་པ་ལྟ་བ་ངན་པ་ཞི་བར་བྱེད་པའི་མིང་ཡིན་ཏེ། དེ་ནི་སློབ་དཔོན་གྱི་ཞལ་སྔ་ནས་ཀྱི་དབུ་མའི་བསྟན་བཅོས་ཤེས་རབ་ཅེས་བྱ་བ་མཛད་པ་དེ་གསལ་བར་བྱེད་པའི་སྒྲོན་མ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཚུལ་སྒྲུབ་པར་བྱེད་པ་ཡིན་པའི་ཕྱིར་ཏེ། དེ་ནི་འགྲེལ་པ་དེའི་མིང་བསྟན་ཏོ་ཟེར། བསྟན་བཅོས་དེ་འགྲེལ་པ། ད་དེ་ནས་ཐ་མ་དེ་ང་ཚོ་དེ་རེད། ད་10་པ་དེ། 10་པ་དེ་སྤྱི་ཡོངས་ད་ཅི་གོང་ལ་ཞུས་པ་ནང་བཞིན་རྣམ་བཤད་དེ་སློབ་དཔོན་ལེགས་ལྡན་འབྱེད་དག་གིས་ཨ་ནི་ཤེར་ཕྱིན་གྱི་བརྗོད་བྱ་ཟབ་མོ་དབུ་མའི་དོན་དེ་མགོན་པོ་ཀླུ་སྒྲུབ་ཀྱིས་ད་དབུ་མ་རྩ་བ་ཤེས་རབ་གཅིག་པུ་ལ་བརྟེན་ནས་རྟོགས་མི་ནུས་པ་དེ་ཚོའི་ཆེད་དུ་ཨ་ནི་དེའི་འགྲེལ་པ་དབུ་མ་ཤེས་རབ་སྒྲོན་མ་མཛད་པ་ཡིན། ད་དེའི་འགྲེལ་པ་རྒྱ་ཆེར་འགྲེལ་པ་དེ་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་པ་རེད་བ། འོ་དེ་འདྲ་ཡིན་དུས་ད་རྣམ་བཤད་འདི་ལ་བརྟེན་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཨ་ནི་བརྗོད་བྱ་རྒྱ་ཆེ་ལ་གཏིང་ཟབ་པ་དེ་ཡང་བདེ་བླག་ཏུ་རྟོགས་ཐུབ་པའི་གི་ཆེད་དུ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་བདག་གིས་བྱས་པ་ཡིན་ཟེར་དེ་རེད། དེ་འདྲ་ཡིན་དུས་ད་དེའི་ཚིག་རྩ་བ་དེ་ལ་བདག་གིས་བྱས་ཟེར་དེ་རེད། དེའི་འགྲེལ་པ་དེ་ལ་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་ཞེས་བྱ་བ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་བྱས་པའི་ཚུལ་བསྟན་པ་སྟེ། སློབ་དཔོན་གྱི་ཞལ་སྔ་ནས་ཀྱི་ཚིག་ལེའུར་བྱས་པ་དག་ཁོ་ནས་རྗེས་སུ་དཔག་པ་དང་སུན་དབྱུང་བའི་བསལ་བ་དང་དེ་ཁོ་ན་དང་བསྟན་པ་དང་ལྟ་བ་ངན་པའི་དྲ་བ་ཞི་བར་བྱེད་པ་དང་ལྡན་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་བཀའ་སྩལ་མོད་ཀྱི། ཚངས་པ་མཚུངས་པར་སྤྱོད་པ་རྣམས་ལས་ཁ་ཅིག་གིས་མི་རྟོགས་པས་དེའི་ཕྱིར་དེ་དག་གིས་རྟོགས་པར་བྱ་བར་འདོད་ནས་ལུང་ཇི་ལྟ་བ་བཞིན་དུ་དབུ་མའི་བསྟན་བཅོས་བཤད་པར་བྱས་པའི་ཕྱིར་ཏེ། དེ་ནི་བདག་གིས་བྱས་པའི་ཚུལ་བསྟན་ཏོ་ཞེས་གསུངས་པ་རེད། ད་དེ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ད་གོང་ལ་ཞུས་པའི་རྟགས་རྣམ་འཚེ་ལྟ་བུའི་དོན་དག་10་པོ་དེ་མདོར་བསྡུས་པ་ཡིན་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་བཅོམ་ལྡན་འདས་ཀྱི་ལུང་ག་འདྲ་བསྟན་ཡོད་མེད། ད་ལུང་དེ་ལས་ལང་ཀར་གཤེགས་པའི་ལུང་དང་སྤྲིན་ཆེན་མོའི་མདོ་གཉིས་དྲངས་ནས་གསུངས་པ་དེ་རེད། དེ་ནས་ད་མགོན་པོ་ཀླུ་སྒྲུབ་ཀྱི་མཛད་པ་ག་འདྲ་ག་འདྲ་ཡིན་མིན། ཨ་ནི་ཆེ་བའི་ཡོན་ཏན་ག་རེ་ག་རེ་ཡོད་མེད། འོ་ད་དེའི་སྤྱི་ཡོངས་ང་ཚོ་ད་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་པའི་གཞུང་ད་ལྟ་ཤེས་རབ་སྒྲོན་མ་རྒྱ་ཆེར་འགྲེལ་པ་དེ་རྒྱ་གར་གྱི་ནང་ནས་ད་རྒྱ་གཞུང་སྔ་བའི་གྲས་ཅིག་ལྷག་པར་དུ་ཨ་ནི་དེའི་གཞུང་དེ་ཧ་ཅང་གི་ཁུངས་བཙན་པོ་ཅིག་ལ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀླུ་ཡུལ་ནས་ཨ་ནི་ཤེར་ཕྱིན་གདན་དྲངས་ནས་སླར་ཡང་རྒྱ་གར་འཕགས་པའི་ཡུལ་ལ་ཕེབས་བྱས་མུ་སྟེགས་ཀྱི་ད་རྒོལ་བ་ལ་སོགས་པ་ད་ལོག་སྨྲ་ཚར་བཅད་ཡ། བཀའ་དྲིན་རྗེས་སུ་འཛིན་ཡ། ཨ་ནི་མཁས་པ་མགུ་བ་སྐྱེས་པ་ཟེར་བྱས་དེ་འདྲའི་ཁྱད་ཆོས་ཐོག་ནས་གང་ལྟར་ཡུམ་ཤེར་ཕྱིན་གྱི་དོན་ཕྱིན་ཅི་མ་ལོག་པ་བསྟན་བྱས། ཨ་ནི་སྐལ་བ་དང་ལྡན་པའི་རྗེས་འཇུག་གི་གདུལ་བྱ་དེ་ཚོ་རྗེས་སུ་འཛིན་ཡ། དེ་ལ་བརྟེན་ནས་ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ཆེད་ཅིག་འོ་གསལ་བར་མཛད་ལ་སོགས་པ་དེ་ཚོའི་ད་མཛད་པ་རྣམ་ཐར་སྐོར་དེ་ཚོ་གསུངས་པ་རེད། དེ་འདྲས་གསུངས་པ་ཡིན་ཙང་ད་ལྟ་གོང་ལ་ཞུས་པའི་རྟགས་རྣམ་འཚེ་ལྟ་བུའི་ཨ་ནི་དོན་དག་10་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་ད་ལྟ་རྒྱ་ཆེར་འགྲེལ་དང་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མའི་ནང་ལ་གསུངས་པ། འོ་ད་དེ་ཚོ་སྤྱི་ཡོངས་ང་ཚོ་ནང་དོན་རིག་པའི་གཞུང་ལུགས་དང་དབུ་མའི་གཞུང་ཙམ་མ་ཡིན་པའི་ལོ་རྒྱུས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་རིན་ཐང་ཧ་ཅང་ཆེན་པོ་རེད། དེ་འདྲ་ཡིན་དུས་ཡང་ང་ཚོ་ད་ལྟ་ཤེས་རབ་སྒྲོན་མ་རྒྱ་ཆེར་འགྲེལ་པ་ལ་སོགས་པ་དེ་ཚོ་ཡང་སྐྱེ་བོ་ཕལ་པ་ཅིག་གིས་ལམ་སང་གཞུང་དེ་ལག་པ་ལ་ཡང་རག་ཆོག་ཆོག་ཅིག་དང་ཡང་གཞུང་དེ་ཀློག་ཡག་གི་གོ་སྐབས་དེ་དཀོན་པོ་ཅིག་ཡིན་གྱི་རེད། དེ་འདྲ་ཡིན་དུས་སྤྱི་ཡོངས་ཡང་གཞུང་རེ་གཉིས་དཔེར་ན་ལག་ཏུ་སོན་པ་ཡིན་པ་ཡིན་ན་ཡང་དམིགས་བསལ་དེ་ཚོ་ལ་ཡང་དམིགས་བསལ་ཐུགས་སྣང་སླེབས་ཁག་པོ་རེ་ཅིག་རེད། དེ་ནང་བཞིན་གྱི་ད་གཞུང་མང་པོ་ཅིག་ཡང་གུང་བསྒྲིགས་ནས་གོ་རིམ་ནང་བཞིན་བྱས་ནས་གཏན་ལ་ཕབ་པ་དེ་ཚོ་ཏོག་ཙམ་ཁག་པོ་ཡིན་པ་ཡིན་ཙང་། ད་རྣམ་པ་ད་རེས་གོ་སྐབས་དེ་བརྒྱུད་ནས་ཡང་ང་ཚོ་ཡི་གེ་ལ་མ་འཛེམས་པ་དང་དེ་འདྲ་བརྟེན་ནས་ཨ་ནི་ད་ལྟ་ཤེས་རབ་སྒྲོན་མ་རྒྱ་ཆེར་འགྲེལ་དེའི་ད་གཞུང་དེ་ཚོ་ལུང་དྲངས་པ་དེ་ཚོ་བཀའ་འགྱུར་གཞུང་ནང་ལ་ག་རེ་གསལ་ཡོད་མེད། བཀའ་འགྱུར་གཞུང་གི་གང་གི་ནང་གསལ་ཡོད་མེད། ཨ་ནི་ཤེས་རབ་སྒྲོན་མ་རྒྱ་ཆེར་འགྲེལ་ཁོ་རང་གི་བསྟན་འགྱུར་ནང་ལ་ག་རེ་ག་རེ་གསལ་ཡོད་མེད་དེ་གས། འོ་ད་མ་ཆ་ཚང་མ་ཡིག་ཐོག་ལ་བཀོད་དེ་ནང་བཞིན་བྱས་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པའི་འོ་ཁུལ་ཡིན། དེ་ཡན་ཆད་དེ་ལྟར་དང་པོ། སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་པའི་ཤེས་རབ་སྒྲོན་མ་རྒྱ་ཆེར་འགྲེལ་པའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་མཛད་པ་དང་ཆེ་བ་བརྗོད་པ་ལ་སོགས་པ་དེའི་སྐོར། ཨ་ནི་ད་ལྟ་རྒྱ་གཞུང་མཚན་ལྡན་ནང་ལོགས་ལ་ག་རེ་གསལ་བའི་ངོ་སྤྲོད་ཞུས་པའི་སྡེ་ཚན་གསུམ་པ་དེ་ཨ་ནི་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།